བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་10་དང་། ཕྱི་ལོ་2015་ལོའི་ཟླ་བ་8་པའི་ཚེས་པ་25་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར་དང་། རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་རྒྱལ་ས་མོ་སི་ཀོར་འཚོགས་པའི་ནང་པའི་ཤེས་ཡོན་དང་། བཟང་སྤྱོད་སྒྱུ་རྩལ་ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་སུ་མཉམ་ཞུགས་གནང་བའི་སྐོར། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཡུན་རིང་ནས་བོད་ཀྱི་གྲོགས་པོ་ཡིན་པ་སྐུ་ཞབས་ཇོརྗ་ཧྥེར་ནན་ཌེས་མཆོག་ཐུག་འཕྲད་གནང་བའི་སྐོར། དེ་བཞིན་རི་དྭགས་ཆོས་འཁོར་གྱི་ངོ་སྤྲོད་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་གསན་རོགས་གནང་། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་མན་པཊ་ཕན་བདེ་གླིང་གཞིས་ཆགས་སུ་འཚམས་གཟིགས་གྲུབ་ནས་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་སུ་ཕེབས་འབྱོར་གནང་འདུག་བཀའ་བློན་མཆོག་གིས་ས་གནས་མང་ཚོགས་ལ་ཤེས་ཡོན་དང་ད་ལྟའི་བཀའ་ཤག་གི་ལྟ་གྲུབ། ཤེས་རིག་ལས་ཁུངས་ནས་ཤེས་ཡོན་ཡར་རྒྱས་ལ་དམིགས་ཏེ། ལས་གཞི་སྣ་ཚོགས་སྤེལ་བཞིན་པ་བཅས་ཀྱི་སྐོར་ལ་གསུང་བཤད་གནང་འདུག་སློབ་ཕྲུག་ཚོས་བཀའ་བློན་མཆོག་ལ་རིགས་ལམ་རྟགས་གསལ་དང་རིག་གཞུང་འཁྲབ་སྟོན་སྤྱན་འབུལ་ཞུ་བ་དང་། བཀའ་བློན་མཆོག་གིས་སློབ་གྲྭའི་དགེ་ལས་དང་མཉམ་དུ་བཞུགས་མོལ་ཚོགས་འདུ་དང་། དགེ་ལས་སློབ་ཕྲུག་བཅས་པར་གསུང་བཤད་ཡང་གནང་འདུག་དེ་བཞིན་ས་གནས་འགོ་འཛིན་ལས་ཁུངས་དང་སྡེ་ཚན་ཁག་ལ་གཟིགས་སྐོར་གནང་བ་དང་། ས་གནས་ཀྱི་ལས་སྣེ་ཚོ་དང་མཉམ་དུ་བཞུགས་མོལ་ཚོགས་འདུ་ཡང་གནང་འདུག་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་རྒྱལ་ས་མོ་སི་ཀོར་འཚོགས་པའི་ནང་པའི་ཤེས་ཡོན་དང་། བཟང་སྤྱོད་སྒྱུ་རྩལ་ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་སུ་མཉམ་ཞུགས་གནང་འདུག་ལྷན་ཚོགས་དེ་ཉེ་ཆར་ཚེས་པ་13་དང་14་ཉིན་གྲངས་གཉིས་ཀྱི་རིང་འཚོགས་པ་དང་། དབུ་འབྱེད་མཛད་སྒོའི་ཐོག་ཏེ་ལོ་རིན་པོ་ཆེ་མཆོག་གིས་ཨུ་རུ་སུའི་གཞུང་ནས། འབྲིང་རིམ་སློབ་གྲྭ་ཁག་གི་ནང་ཆོས་ལུགས་ངོ་སྤྲོད་ཆེད་དུ་ནང་པའི་ཆོས་དང་། ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་སོགས་གཞི་རིམ་གྱི་ལྟ་གྲུབ་ངོ་སྤྲོད་བྱ་རྒྱུའི་འབད་བརྩོན་གནང་བ་དེ་ལ་བསྔགས་བརྗོད་གནང་བ་དང་སྦྲགས། འདིས་འཛམ་བུ་གླིང་སྤྱི་ལ་མིག་དཔེ་བཟང་པོ་ཞིག་ཡོང་རྒྱུ་ཡིན་པ་གསུངས་འདུག་དེ་བཞིན་ཁོང་གིས་དེ་སྔ་སྐད་གྲགས་ཡོད་པའི་ཨུ་རུ་སུའི་ནང་ནང་ཆོས་དང་བོད་ཡིག་སྦྱོང་སའི་བསྟི་གནས་ཁང་ཁག་ནས། རྒྱ་གར་ནང་གི་ནང་པའི་སློབ་གཉེར་ཁང་དེ་ཚོ་དང་འབྲེལ་ལམ་ཟབ་ཏུ་བཏང་ནས། ཡར་རྒྱས་གཏོང་ཐབས་གནང་དགོས་པ་ཡང་གསུངས་འདུག་ལྷན་ཚོགས་དེ་ནི་ཨུ་རུ་སུའི་ཚན་རིག་སློབ་གཉེར་ཁང་དང་མོ་སི་ཀོ་མངའ་སྡེ་སྒྱུ་རྩལ་འགྲེམས་སྟོན་ཁང་། དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཧི་མ་ལ་ཡའི་ཉམས་ཞིབ་དང་། རིག་གཞུང་ཐེབས་རྩ་ཁང་བཅས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ལྷན་ཚོགས་སུ་ཚན་རིག་པ་དང་ཁྱད་ལས་པ་ཉམས་ཞིབ་ཁང་ཁག་གི་གཙོ་འཛིན་དང་། ནང་པའི་གནའ་བོའི་རིག་གཞུང་སྐོར་གྱི་རྩོམ་པ་པོ་དང་ཨུ་རུ་སུའི་ནང་པའི་གསར་ཤོག་གི་རྩོམ་སྒྲིག་པ་སོགས་མི་སྣ་མང་པོ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ལྷན་ཚོགས་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་ཨུ་རུ་སུའི་ཤེས་རིག་བློན་ཆེན་མཆོག་ཕེབས་གནང་ཡོད་པ་རེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཡུན་རིང་ནས་བོད་ཀྱི་གྲོགས་པོ་ཡིན་པ་སྐུ་ཞབས་ཇོརྗ་ཧྥེར་ནན་ཌེས་མཆོག་ཐུག་འཕྲད་གནང་འདུག་ཇོརྗ་ཧྥེར་ནན་ཌེས་མཆོག་དྲན་ཤེས་ཉམས་པའི་ནད་གཞིའི་རྐྱེན་པས་ཉལ་སར་ལྷག་ཡོད་པ་རེད། བཀའ་བློན་མཆོག་གིས་བོད་མི་ཡོངས་ཀྱི་ཚབ་ཞུས་ནས་ད་བར་ཁོང་གིས་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། བཀའ་དྲིན་དེ་ཚོ་བོད་མི་ཚོའི་སེམས་ནང་དུས་རྟག་ཏུ་གནས་རྒྱུ་ཡིན་པ་སོགས་ཀྱི་ཐུགས་གསོ་གནང་འདུག་དེ་དང་མཉམ་དུ་བཀའ་བློན་མཆོག་གིས་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་སྐུ་ཞབས་དི་ལིབ་ཀུ་མར་མཆོག་དང་ལས་བྱེད་ཁག་ཅིག་ཐུག་ནས། ཉེ་ཆར་རྒྱ་གར་གཞུང་གིས་བོད་མིའི་གཞིས་ཆགས་ཁག་གི་རྒྱུན་གྲོན་ཆེད་དུ་དངུལ་སྒོར་ས་ཡ་400་བཀའ་འཁྲོལ་བྱུང་བར་ཐུགས་རྗེ་ཆེ་ཞུས་པ་དང་། གཞིས་ཆགས་ཁག་གི་གནས་སྟངས་དེ་ཚོའི་ཐོག་ལ་སྙན་སེང་ཞུས་གནང་འདུག་ཚང་མར་ཐུགས་སྣང་བྱུང་ཡོད་ཀྱི་རེད། ནང་པའི་གཙུག་ལག་ཁང་དང་དགོན་པའི་ཡང་སྟེང་ལ། རི་དྭགས་ཕོ་མོ་གཉིས་རྩིབས་མ་བརྒྱད་ལྡན་གྱི་འཁོར་ལོ་གཅིག་ལ་རྩེ་གཅིག་ཏུ་བལྟས་ནས་སྡོད་པའི་གཟུགས་བརྙན་ཞིག་མཇལ་རྒྱུ་ཡོད། དེ་ལ་རི་དྭགས་ཆོས་འཁོར་ཞུ་གི་ཡོད་པ་རེད། གཟུགས་བརྙན་འདི་ནང་པའི་རྟགས་ཙམ་མ་ཟད་གཞན་མཚོན་དོན་མང་པོ་ཞིག་ཡོད་པ་རེད། གཤམ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་རི་དྭགས་ཆོས་འཁོར་གྱི་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། དེ་རི་དྭགས་ཆོས་འཁོར་ཟེར་གྱི་འདུག་ང་རང་ཚོ་གསུངས་པ་ནང་བཞིན་རེད། ནང་པའི་གཙུག་ལག་ཁང་དེ་ཚོའི་སྒང་དེ་ཡག་དེ་དེ་འདྲས་བྱས་ནས་རི་དྭགས་ཆོས་འཁོར་དེ་སྤྱིར་བཏང་གང་ས་ག་ལ་ཡོད་པ་ཅིག་རེད་བ་ལ། ད་ནང་པའི་གཙུག་ལག་ཁང་ཐོག་ཁ་ལ་ཡོད་བསྡད་པ་དེ་འདྲས་ཅིག་རེད། དེ་ཡང་མཚོན་དོན་དེ་ལ་ཡག་དེ་དེ་ནས་རིམ་པ་མང་པོ་ཅིག་ཡོད་ཡོད་མ་རེད། ད་བྱ་སྟངས་དེ་ནི་ཁག་མང་པོ་ཅིག་ལ་བྱ་སྟངས་ཅིག་རྩ་བའི་བྱུང་ས་དེ་འདུག་ལྟ་ན། ཨ་ནི་དང་པོ་དཀྱིལ་འཁོར་ཟེར་ཅིག་བ། དཀྱིལ་འཁོར་ང་ཚོ་ཁ་སང་སྔོན་མ་ཞུས་པ་ནང་བཞིན་དཀྱིལ་འཁོར་ཟེར་དེ། དཀྱིལ་འཁོར་གྱི་ནང་ལོགས་ལ་ཡག་དེ་ནི། སྔགས་ཀྱི་ཆོ་ག་དང་འབྲེལ་ནས་ཡོང་དུས་ཙམ་ནས། དེ་རི་དྭགས་ཆོས་འཁོར་ཟེར་དུས་ཚོ་གཞལ་ཡས་ཁང་གི་ནི། ག་རེ་ཟེར་དགོས་རེད་ད། ཐོག་ལ་ཡོང་གི་འདུག་བ། དེ་གཞལ་ཡས་ཁང་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས། ཆོས་ཀྱི་འཁོར་ལོ་ཟེར་དེ། རི་དྭགས་ཟེར་དེ་དང་ཆོས་ཀྱི་འཁོར་ལོ་ཟེར་དེ་གཉིས་གཉིས་ཀྱི། རི་དྭགས་ཟེར་གཉིས་གཉིས་ཀྱི་རི་དྭགས་ཕོ་མོ་ཟེར་གྱི་འདུག་བ། རི་དྭགས་ཕོ་ཡི་སྡེ་ཚན་ཕོ་གཅིག་དང་མོ་གཅིག་བྱས་རི་དྭགས་ཕོ་མོ་ཟེར་ལབ་དང་གཅིག་བྱས། ཆོས་འཁོར་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པ་སངས་རྒྱས་པའི་ཆོས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ ཚུར་སྙིང་པོ་བསྡུས་པ་ཡིན་ན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ནའོ་ཟེར་ནས་གསུངས་པ་ནང་བཞིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་ཆོས་དེ་ལ་ཡང་དེ་ལུང་གི་ཆོས་འཁོར་གཅིག་དང་རྟོགས་པའི་ཆོས་འཁོར་བྱས་ནས་དེ་ཚེ་གཉིས་ཡོང་གི་རེད། ལུང་གི་ཆོས་འཁོར་དེ་ཨ་ནི་བཀའ་སྡེ་སྣོད་གསུམ་གྱི་འཆད་ཉན་དེ་རེད། རྟོགས་པའི་ཆོས་འཁོར་དེ་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་ཅི་བྱ་རེད། དེ་འདྲ་བ་དེ་ཨ་ནི་གཅིག་ལ་གཅིག་ལྟོས་ཡིན་པ་དང་ད་གཅིག་གིས་གཅིག་ལ་ཡང་དེ་བརྟེན་ནས་ཡོད་བསྡད་པ་དེའི་མཚོན་བྱེད་ལ་འཁོར་ལོ་ཟེར་ད། དཔེར་ན་རྟོགས་པའི་ཆོས་འཁོར་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་བསྡད་པའི་རྟོགས་པ་དེ་ཁ་ཐུག་གདུལ་བྱའི་རྒྱུད་ལ་སྤོ་ཡ་དེ་ཡོད་མ་རེད། དེ་ལ་ཡིན་ནའི་སངས་རྒྱས་ཀྱིས་ཆོས་གསུངས། གདུལ་བྱས་ཉམས་སུ་བླངས་པ་ལ་བརྟེན་ནས་དེ་གོང་མ་ནས་འོག་མ་ལ་འཕོ་བར་བྱེད་ཡག་གི་འཁོར་ལོའི་འགྲོ་སྟངས་གཅིག་ཡོད་རེད་བ་ད། དེ་ནས་ཡང་ལུང་གི་ཆོས་ཟེར་ཡ་དེ་ལུང་གི་ཆོས་འདི་བི་གའི་བཀའ་སྡེ་སྣོད་གསུམ་པོ་འདི་གི་འདི་གཅིག་ལ་གཅིག་བརྟེན་བྱས་ནས་སྒྲུབ་སྟངས་གཅིག་འདུག་བ། དཔེར་ན་མདོ་སྡེའི་སྡེ་སྣོད་མངོན་པའི་སྡེ་སྣོད་འདུལ་བའི་སྡེ་སྣོད་ཟེར་ཡ་དེ་གི་འདི་ཀོ་ཕན་ཚུན་གཅིག་ལ་གཅིག་བརྟེན་འདྲ་བོ་ཅིག་ཡོད་བསྡད་པ་ཅིག་བརྗོད་བྱ་བསླབ་པ་གསུམ་པོ་འདི་འདུལ་བའི་སྡེ་སྣོད་ཀྱི་བསླབ་པ་འདི་འདུལ་བའི་སྡེ་སྣོད་ཀྱི་བརྗོད་བྱ་འདི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པ། མདོ་སྡེའི་སྡེ་སྣོད་ཀྱི་བརྗོད་བྱ་འདི་ཏིང་ངེ་འཛིན་གྱི་བསླབ་པ་ཡིན་པ། མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་འདི་ཤེས་རབ་ཀྱི་བསླབ་པ་ཡིན་པ་བྱས། འོ་འདི་འདྲའི་བརྗོད་བྱ་གསུམ་པོ་འདི་ཨ་ནི་ཕན་ཚུན་གཅིག་ལ་གཅིག་བརྟེན་ཅིག་ག་འདྲ་ཅིག་ཡོང་གི་རེད་ཟེར་ལྟ་འོས་པ་ཡིན་ན། རེད་བ། ད་ལྟ་བསམ་གཏན་གྱི་ཏིང་ངེ་འཛིན་ཡག་པོ་ཅིག་ཐོབ་པར་བྱེད་པ་ལ། བསམ་གཏན་ཡག་པོ་ཅིག་ཐོབ་པར་བྱེད་པ་ལ་ཚུལ་ཁྲིམས་ཀྱི་ད་ག་ན་ལུས་ངག་གི་ཉེས་སྤྱོད་སྡོམ་པ་ལ་བརྟེན་ནས་ཡོང་གི་འདུག་ཨང་། འདི་ཡིན་དུས་ཙང་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་སེམས་བརྟན་པོ་ཡག་པོ་ཡོང་ཡ་ཅིག་དང་། སེམས་བརྟན་པོ་དེའི་སྒང་ལ་ཡང་བརྟེན་ནས། བསམ་གཏན་སེམས་ལ་དབང་སྒྱུར་རྒྱལ་པོ་འདི། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་གསུངས་པ་ནང་བཞིན། བཏང་བ་ཡིན་དུས་ཙང་ནས་བི་གའི་ཡུལ་ཤེས་རབ་ཀྱི་ཕྱོགས་ལ་གང་ག་ལ་འགྲོ་ཐུབ་ཡ་ཡོད་ངེས་ཅིག་དུས་ཚོད་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་འདི་རྨང་གཞི་འདྲ་བོ་བྱས། དེའི་སྒང་ལ་ཡང་དེ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་འདི་གི་ཅིག་འཛིན་པར་བྱེད་མཁན་འདྲ་བོ། རྐྱེན་དེ་གཅིག་རེད། དེ་ལ་བརྟེན་ནས་ཨ་ནི་ཤེས་རབ་ཀྱི་བསླབ་པའི་སྤང་བྱ་མི་མཐུན་ཕྱོགས་དེ་ག་དེ་འཇོམས་པར་བྱེད་ཡ་དེ་གཅོད་པར་བྱེད་ཡ་དེ་དེ་ལ་བརྟེན་ནས་ཡོང་གི་རེད། འཁོར་ལོ་ལ་ཡང་དེ་དཀྱིལ་དེ་ལྟེ་བ་བྱས་གཅིག་བྱས། ཨ་ནི་མུ་ཁྱུད་བྱས། དེ་ནས་རྩིབས་བྱས་ནས་ཡོང་གི་འདུག་ཨ། ད་འཁོར་ལོ་ལ་ཡང་དེ་གལ་ཆེ་བ་གསུམ་ཚང་གི་འདུག་ཨང་། དེ་ཡིན་ཙང་ནས་འཁོར་ལོའི་ལྟེ་བ་དང་ཆོས་མཐུན་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡིན་པ་བྱས། འཁོར་ལོའི་རྩིབས་དང་ཆོས་མཐུན་པ་དེ་ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ཡིན་པ་བྱས། འདིའི་མུ་ཁྱུད་སྒོར་སྒོར་མཐའ་ནས་ཚུར་སྒོར་སྒོར་ཅིག་ཡོད་བསྡད་པ་དེ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཆོས་མཐུན་པ་བྱས། གང་འདྲ་བྱས་ནས་ཆོས་མཐུན་དགོས་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདྲ་བོ་དེ་ཨ་ནི་བདག་ལྟའི་ཞེན་ཡུལ་གྲུབ་འགོག་ཕྱི་ནང་གཉིས་གསུངས་པ་ནང་བཞིན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གིས་ཉོན་མོངས་སྐྱེས། དེ་ལ་བརྟེན་ནས་ལས་བསགས་འཁོར་བ་འཁོར་གྱི་ཡོད་དུས་ཙང་ནས་གཅོད་པར་བྱེད་པ་དེའི་གཙོ་བོ་དེ་ཨ་ནི་རེད་བ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུངས་པ་ནང་བཞིན་གཏི་མུག་བཅོམ་པར་བྱེད་པ་ལ་ཤེས་རབ་ཀྱི་བསླབ་པ་དེ་དགོས་ཀྱི་རེད་བ་དང་། དེ་འདྲའི་ཤེས་རབ་ཀྱི་བསླབ་པ་དེ་ཨ་ནི་རྩིབས་དང་ཆོས་མཐུན་པ་རེད། རྩིབས་ཀྱི་འཁོར་ལོའི་རྩིབས་ཀྱི་མི་མཐུན་ཕྱོགས་དེ་ག་དེ་གཅོད་པར་བྱེད་པ་རེད། དེ་ནང་བཞིན་ཤེས་རབ་ཀྱི་བསླབ་པ་དེ་མི་མཐུན་ཕྱོགས་དེ་ག་གཅོད་པར་བྱེད་པ་ལ་ཆོས་མཐུན་ཡོད་རེད་ཅེས། ད་དེ་འདྲའི་ཤེས་རབ་ཀྱི་བསླབ་པ་དེ་ཡག་པོ་ཡོང་བར་བྱེད་པ་ལ་ཏིང་ངེ་འཛིན་གྱི་བསླབ་པ་དེ་གིས་ཅིག་ཚུར་ཟིན་ནས་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་ནི་དཔེར་ན་ཞི་གནས་དང་ལྷག་མཐོང་ཟེར་ལབ་དུས་ཙང་ནས། ལྷག་མཐོང་ཤེས་རབ་དེ་སྟ་རེ་རྣོན་པོ་དང་འདྲ་བ་ཅིག་རེད། ཨ་ནི་ཏིང་ངེ་འཛིན་དེ་མི་དཔུང་པ་བརྟན་པོ་དང་འདྲ་བ་ཅིག་རེད། མི་དཔུང་པ་བརྟན་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་སྟ་རེ་དེ་བཅད་ཡ་དེ་ག་དེ་གང་བཅད་ས་དེ་དང་པོ་གཞུ་ས་དེ་ལ་མུ་མཐུད་མུ་མཐུད་ནས་འགྲོ་གི་རེད་བ། ད་དེ་མེད་ན་ཡར་གཞུས་མར་གཞུས་ན་ཁོ་ལས་སླ་པོ་བཅད་ཐུབ་རོགས་བྱེད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ཡོད་པ་དེ་གང་ལ་བརྟན་པོ་ཅིག་ཡོད་པ་དེ་ཏིང་ངེ་འཛིན་གྱི་བསླབ་པ་ཅིག་ཙང་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་མུ་ཁྱུད་དེ་དང་ཆོས་མཐུན་པ་རེད་ཅེས། དེ་གཉིས་གཉིས་པོ་དེ་རྨང་གཞི་ག་ལ་བརྟེན་ནས་ཟེར་ན་འཁོར་ལོ་དེ་ལྟེ་བ་ལ་བརྟེན་པ་ནང་བཞིན་ཨ་ནི་དེ་ག་དེ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡང་རྨང་གཞི་ཚུལ་ཁྲིམས་ཀྱི་བསླབ་པ་བརྟེན་ནས་ཡོང་དགོས་པ་རེད། དེ་འདྲའི་བྱེ་བྲག་སྨྲ་བའི་སློབ་དཔོན་དེ་འདྲས་ཀྱིས་སྔོན་མའི་རྒྱ་གར་མཁས་པའི་སློབ་དཔོན་དེ་འདྲས་ཀྱིས་དེ་འདྲས་གསུངས་འདུག་ཨང་། འོ་དེ་ལ་ཡང་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་དེ་ཡུལ་གཞན་ནས་གཞན་དུ་འགྲོ་བའི་དཔེ་དོན་བྱ་ཡ་ཡོད་རེད། བསླབ་པ་གསུམ་ལ་སྦྱར་ནས་དཔེ་དོན་བྱ་ཡ་ཡོད་རེད། དེ་ཡང་སྙིང་པོ་འདྲ་བོ་གཅིག་དེ་ཨ་ལས་དཔེ་མཚོན་གཅིག་དེ་བཞག་ན་རེད་བ། འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་འཁོར་ལོ་དེ་ལ་ཡང་དེ་ནི་མུ་ཁྱུད་དང་རྩིབས་དང་ལྟེ་བ་གསུམ་ཡོད་པ་བཞིན་དུ། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་པ་གསུམ་དེ་ལ་ཡང་ཏིང་ངེ་འཛིན་གྱི་བསླབ་པ་དང་ཨ་ནི་ཤེས་རབ་ཀྱི་བསླབ་པ་དང་ཚུལ་ཁྲིམས་ཀྱི་བསླབ་པ་བྱས་ནས་རེད་བ། ཚུལ་ཁྲིམས་ཀྱི་བསླབ་པའི་རྨང་གཞི་བྱས། ཨ་ནི་དེ་སྒང་ལ་ཤེས་རབ་ཀྱི་བསླབ་པ་དེ་དང་ཏིང་ངེ་འཛིན་གྱི་བསླབ་པ་དེ་སྐྱེད་པར་བྱེད་པ་དེ་འདྲ་ཅིག་གི་མཚོན་དོན་ཅིག་རེད། བྱས་ཙང་ནས་ཆོས་འཁོར་དེ་བྱས། ད་ཆོས་འཁོར་དེ་ལ་ གཡས་གཡོན་ལ་ཡ་དེ་འདི་རི་དྭགས་ཕོ་མོ་གཉིས་འདུག་བ། གཡས་སུ་དེ་ནི་ཐབས་དང་ཤེས་རབ་ལས་བྱ་བཞག་པ་དེ་འདྲའི་ཕྱག་དཔེ་ཁ་ཤས་ནང་དེ་འདྲའི་འདུག་བསམ་བྱུང་། རི་དྭགས་ཕོ་མོ་གཉིས་དེ་ཐབས་ཤེས་ནང་པ་སངས་རྒྱས་པའི་ཆོས་དེ་སྙིང་པོ་ཚུར་བསྡུས་ན། དེ་འདྲའི་གི་བསླབ་པ་གསུམ་པོ་དེ་ཡང་ཐབས་ཤེས་གཉིས་སུ་བསྡུས་བྱས་ནས། ཐབས་ཀྱི་ཕྱོགས་གཅིག་དང་། ཤེས་རབ་ཀྱི་ཕྱོགས་གཅིག་བྱས་ནས་གཉིས་ཡོད་རེད། རེད་བ། ཨ་ནི་ཐབས་ཕྱོགས་མཚོན་པའི་རི་དྭགས་ཕོ་དེ་དང་ཤེས་རབ་ཀྱི་ཕྱོགས་མཚོན་པའི་རི་དྭགས་མོ་དེ་གཉིས་དེ་མཚོན་བྱེད་གཅིག་ཡང་དེ་རི་དྭགས་ཕོ་མོ་གཉིས་དེ། ག་རེ་ཟེར་དགོས་རེད། རི་དྭགས་ལབ་དུས་ཙ་ནས་ཁོ་གཅན་གཟན་ཟེར་ནས་ཤ་ཟན་གྱི་རིགས་འདྲ་བོ་ཅིག་དང་། རི་དྭགས་ལབ་དུས་ཙ་ནས་ཡང་ཁོ་རྩྭ་ཟན་གྱི་རིགས་འཚེ་བ་མེད་པ་འདྲ་བོ་ཅིག་མཚོན་སྟངས་ཅིག་དེ་ལ་འགྲེལ་བཤད་རྒྱག་མཁན་ཡང་ཡོད་པ་རེད། རེད་བ། འོ། སངས་རྒྱས་ཀྱི་འཁོར་ལོ་ཆོས་ཀྱི་འཁོར་ལོ་དེ་གི་མི་མཐུན་ཕྱོགས་ཨ་ནི་གཅོད་པར་བྱེད་པ་གཅིག་ཤེས་རབ་མཚོན་བྱེད་ཅིག་དང་། གཅིག་དེ་གི་ཨ་ནི་སྤྱོད་པ་འཚེ་བ་མི་བྱེད་པ་མཚོན་སྟངས་ཅིག་ཡོད་རེད། ཡང་བྱ་སྟངས་གཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་སྔོན་མ་ད་ལོ་2500འི་གོང་ལ་ཡང་དེ་དར་ཡོང་དུས་ཙ་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཆོས་དེ་མུ་སྟེགས་པའི་སྟོན་པ་མང་པོ་དར་བསྡད་སའི་དཀྱིལ་ལ་ཡང་དེ་བྱུང་བ་ཞིག་རེད་བ། དེ་ཡིན་དུས་ཙ་ནས་མུ་སྟེགས་པའི་སྟོན་པའི་དཀྱིལ་ནས་ཡང་དེ་དར་ནས་ཨ་ནི་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་དང་ལྡན་པའི་གང་ཟག་ཅིག་གིས་དཔྱད་ནས་དད་པ་སྐྱེ་བ་ཅིག་ཡོང་ཡོང་དུས་ཙ་ནས་དེ་ཡང་དེ་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ལ་མུ་སྟེགས་རྣམས་ཀྱིས་ཀྱང་གུས་པས་བཏུད་ཅིང་ཤེས་རབ་དང་ལྡན་པའི་སྒོ་ནས་ནི། མུ་སྟེགས་བྱེད་མཚོན་བྱེད་ལ་རི་དྭགས་གཉིས་དེ་རེད། བྱ་སྟངས་གཅིག་དེ་གིས་གུས་པས་བཏུད་པ་ཅེས་བྱ་དེ་རེད། རེད་བ། གོ་རྒྱུ་གཅིག་དེ་འདྲས་ཅིག་ཡིན་པ་རེད། གཅིག་དེ་ལ་རི་དྭགས་ཕོ་མོ་གཉིས་དེ་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ལ་ནི། གདུལ་བྱ། ཐེག་པ་ཆེན་པོ་དང་ཐེག་པ་དམན་པའི་གདུལ་བྱ་རིགས་གཉིས་ཀྱིས་ཨ་ནི་མིག་རྩ་གཅིག་ཏུ་དེ་འཁོར་ལོ་ལ་ཡང་བལྟས་ནས་ཨ་ནི་རི་དྭགས་དགྲ་ལ་ཆགས་པ་ལྟ་བུ་ཟེར་དུས་ཙང་ནས་རི་དྭགས་པའི་དགྲ་གཉེན་པ་ལ་ཆགས་བསྡད་པའི་རི་དྭགས་རིགས་གཅིག་དེ་རྔོན་པས་བསད་མཁན་ཡོང་པ་ཡིན་ནའི་ཨ་ནི་ཁོ་དགྲ་དེ་ལ་དཔེ་ཞེ་པོ་ཅིག་ཡིད་འགྲོ་བོ་ཆགས་ཡོང་དུས་ཙང་ནས་ཧ་མ་གོ་བ་དེ་འདྲ་ཡོང་གི་ཡོད་རེད་ཟེར་འདུག་བ། ཏིང་ངེ་འཛིན་པ་ད་ག་ཟུག་ར་ད་ཕ་གིའི་ཡིད་ཞུགས་པ་འདྲ་བོ་བྱས་ནས། ནས་ཙ་ནས་རི་དྭགས་ཕོ་མོ་གཉིས་དེ་ཨ་ནི་གདུལ་བྱ་མཚོན་བྱེད་བྱས། ཨ་ནི་ཆོས་འཁོར་དེ་གིས་ཡང་གདུལ་བྱ་དེ་ལ་སྟོན་པའི་ཆོས་མཚོན་བྱེད་བྱས་བྱས་པ་འདུག་བྱ་སྟངས་རིགས་གཅིག་ཡོད་པ་ཅིག་ད་ག་ན་རིགས་དེ་ཚང་མ་ལོ་སྦྱོར་ཚུལ་རིགས་ཁག་ཁ་ཤས་ཡོད་རེད། དེ་ལས་ཡིན་ནའི་ཨ་ནི་ག་ཟེར་ར་སངས་རྒྱས་ཀྱི་གསུང་རབ་དེ་ཡང་རྒྱ་གཞུང་ཟེར་དུས་ཙ་ནས་རང་རང་གི་བསོད་ནམས་དང་དེ་ལ་དཔག་པའི་གོ་བ་རེ་རེ་རྒྱབ་ཆོག་གི་ཡོད་རེད། དོན་དག་སྙིང་པོ་དེ་ནི་འགལ་གྱི་མེད་མ་རེད། ད་དེ་ག་དེ་རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་མུ་སྟེགས་བྱེད་ལ་སོགས་པ་དེ་དག་ཀྱང་ཨ་ནི་གུས་པས་འདུད་པ་བྱུང་བ་རེད་ཟེར་ན་འགྲིག་བསྡད་པ་རེད་ད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་ཨ་ནི་དེ་ལ་བརྟེན་ནས་བསླབ་གསུམ་གྱི་ཆོས་འཁོར་དེ་ག་དེ་བསྐོར། ད་ལུང་གི་ཆོས་འཁོར་བསྐོར། གདུལ་བྱའི་རྒྱུད་ལ་རྟོགས་པ་དེ་ག་སྐྱེས་ཡོང་ཙང་ནས་གདུལ་བྱ་རིགས་ཅན་གསུམ་མམ་ཐེག་པ་ཆེ་ཆུང་གི་རིགས་ཅན་གཉིས་དེ་ག་དེ་འདུད་པར་བྱེད་པ་དེ་མཚོན་ཡ་དེ་དེ་འདྲ་ཅིག་རེད། དེ་ད་རི་དྭགས་ཆོས་འཁོར་ཟེར་དེ་དེ་འདྲ་ཡིན་དུས་ཙང་ནས་དགོན་པ་ཅིག་ནང་པའི་དགོན་པ་ཅིག་མཇལ་དུས་ཙང་ནས་ཡི་གེ་གང་ཡི་གེ་ཨོ་རི་དྭགས་ཆོས་འཁོར་ཅིག་མཇལ་བ་ད་ག་ན་ཨོ་དེ་ལ་ནང་པའི་དགོན་པ་འདུག་དེའི་ནང་ལ་ཡང་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཡོད་རེད། དེ་ལ་སྡེ་སྣོད་གསུམ་གྱི་ཐོས་བསམ་སྒོམ་གསུམ་བྱེད་ཡ་ཡོད་རེད་བསམ་ཧ་གོ་ཡག་གི་ཆེད་དུ་འདི་སྒང་ལ་ཡང་རི་དྭགས་ཆོས་འཁོར་དེ་བྱ་བ་རེད་བསམ་གྱི་འདུག་སོ་སོའི་མཇལ་ཁ་ཕྱིན་ནས་འདིའི་དོན་དག་འདི་གོ་རྒྱུ་དེ་འདྲ་ཅིག་ལེན་དགོས་ཀྱི་རེད་བསམ་ཙང་འོ་དེ་འདྲ་ད་ང་རང་བསམ་ཚུལ་འདྲ་བོ་ཅིག་དེ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཚར། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཨེ་ཤི་ཡ་དེ་བཞིན་ཤིས་ཙང་ཀྲི་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་7པའི་ཚེས་11དང་སྤྱི་ཟླ་8པའི་ཚེས་26རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་སྣུབས་འབྱུང་འཕྲོད་ཆུ་གཉིས་འཕྲོད་སྦྱོར་བཟང་བས་གློ་བ་སློབ་གཉེར་འགོ་འཛུགས་བྱེད་པ་དང་ལས་གཞི་གསར་པ་འགོ་བརྩམས་པ། ཁང་པ་སྤོ་བ་དང་ཁྱིམ་ཚང་གསར་དུ་བཟུང་བ། རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡིན། ཡིན་ན་ཡང་གཟའི་རྣམ་འགྱུར་འཁེལ་བས་ཆང་སའི་རྟེན་འབྲེལ་བྱེད་རྒྱུ་ཡིན་པས་ངན་པ་དང་། གཞན་ཡང་དེའི་ཉིན་མགྲོན་གྱི་རྣམས་ཀྱིས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས། གཉེན་ཚན་ལ་ཞལ་ལག་གཏོང་བ་དང་ཐུགས་སྤྲོ་སོགས་སྟོན་མོ་གནང་མི་རུང་བ་ཡིན་པས་དགོངས་འཇགས་ཡོང་བ་ཞུ། དེའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་གཏོར་དང་ཀླུ་བསང་གཏོང་བ་སོགས་ཀླུ་ལ་གསུང་ཆོས་བྱས་ན་བཟང་བ་ཡིན། བོད་ཟླ་7པའི་ཚེས་12ཆད་པའི་ཚེས་13དང་། སྤྱི་ཟླ་8པའི་ཚེས་27རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ཆུ་སྟོད་འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། བྱེ་བྲག་ཏུ་རབ་ཏུ་བྱུང་བ་དང་རབ་གནས་བྱེད་པ། སྨན་སྦྱོར་བྱེད་རྒྱུ། ལྷག་པར་དུ་གློ་བ་སློབ་གཉེར་འགོ་འཛུགས་བྱེད་པ་དང་དངུལ་སོགས་བུ་ལོན་གཏོང་བར་ལེན་པ། ཁ་མཆུ་རྩོད་པ་སོགས་ཁྲིམས་ལ་ཞུ་གཏུག་བྱེད་པ། སྐྱེད་ཤིང་མེ་ཏོག་འཛུགས་པ། ཕ་མའི་ཆེད་ལས་དོན་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་ཉོ་ཚོང་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ། ལས་ཁུངས་དང་ཡིག་ཚང་གསར་དུ་སྒོ་འབྱེད་བྱེད་པར་ངན་པ་ཡིན། ལྷག་པར་དུ་བུ་འཛིན་རྣམས་ཀྱིས་ཕྲུ་གུ་དམར་འབྱར་ནང་ནས་ཕྱིར་ལོག་ལ་སྒོ་ཐོན་ནས་འཁྱེར་རྒྱུ་དང་། ཕྲུ་གུའི་སྐྲ་ཕུད་དང་པོ་བླ་མར་ཕུལ་རྒྱུ། ཕྲུ་གུའི་སྐྲ་ཐོག་མར་བྲེག་རྒྱུ། ཕྲུ་གུའི་སྐྱེས་སྐར་གཏོང་ཡས་སོགས་གནང་བ་ཡིན་ན་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།